རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. ཨ་ནི་ང་ཚོ་ད་ལྟ་ཁྲོམ་ས་སླེབས་ཚར་འགྲོ་ཡིན་ར། ད་སླེབས་ཚར་ཟིན་ན་ད་ཆུ་ཚོད་1་འགྲོ་འགྲོ་འདུག་ར། ཆུ་ཚོད་1་འགྲོ་འགྲོ་འདུག་ད་དེ་དུས་ཡང་འགྲོ་ང་ལ་ད་ཡང་འགྲོ། དེ་དེ་ད་ང་རང་གི་ཁྲོམ་ས་སླེབས་ཡོད། བོ་ནི་ལི་ཕ་མི་འདུག་ར། དུས་དེ་དེ་རེད། སྔ་པོ་འགྲོ་ལས་ཆུ་སྐོར་ད་ཁྲོམ་ས་ལ་ཁ་ཤས་ལ་ད་ཚོང་མི་རེ་སྔ་པོ་སླེབས་ར། སྔ་པོ་འགྲོ་ར་ཧོན་ཆེན། ང་ཚོ་ཉི་མ་གཉིས་བརྙན་ཐུང་བཟོས་ར་མ་ས་ཡ་ཨན་ཏེས་བི་ཟི་རུ་ཆགས་སུ་ཡང་ཁ་ལོ་བ་རེ་མི་དེ་ཚོ་མེ་སེ་ཇི་ལུས་འདུག་ར་ཡ། ཨ་ནི་Tibetan sister vlog ལུག་མི་འདུག་ལན་ཡ། ཨ་ནི་ང་ཚོ་ང་རང་ཚོ་སྐད་ཆ་རུ་བཤད་ད་ཏིས་བི་ཟི་རུ་ཆགས་ས། འོ་དེ་དགོངས་འགལ་མེད་ཞུས། ད་རིང་vlog བཟོས་ཡོད། ཨ་ནི་ད་ད་ཁོང་ཚོ། ད་རིང་vlog བཟོས་ཡོད། ད་ཨ་ཅག་ནང་ལ་བསྡད་དུས་ཨ་ཅག་ནང་བསྡད་དུས་ལར་སྙིང་རྗེ་ཞུ་གི་ཨ་མ་པ་ལགས་ལ་breakfast བཟོས། ཨ་ནི་སྤུ་གུ་བེ་བི་ཡོད་ར། བེ་བི་ལ་breast feeding བྱེད་བཞིན་སླེབས་ཀྱི་རེད་ཨ་སྙིང་རྗེ། ཨ་ནི་ང་ཡང་ངེད་ནས་འགྲོ་བྱུས་ཡོད་ཨ། ད་བསྡད་དུས་ཨ་ནི་ད་ཚོང་འགྲོ་ད་མི་འདུག་ད་བསྡད་དུས་ཨ། ཨ་ནི་ང་ཚོ་ཤ་སྐམ་དེ་ད་ང་ཁ་ལག་བསམ་སོང་ད་མི་མང་ཆེ་སྙིང་རྗེ་བསམ་གྱི་ཡོད་ཀྱི་རེད། ཁོང་ཚོ་ཚོང་ལ་ཡོད་ཚོང་ལ་འགྲོ་ཤག་ཨ་ནི་ཤ་སྐམ་རེ་ཡོད་ཀྱི་མ་རེད་ཟེར་བསམ་གྱི་ཡོད་ར། ཨ་ནི་གཞིས་ཆགས་མི་ལྟ་མཁན་ཡོད་ན་རེད། ཨ་ནི་ང་རང་ཚོ་subscriber གཟིགས་མོ་གཟིགས་མཁན་དེ་ཚོ་ཕྱི་ལོགས་ལུང་པ་ནས་ལྟ་མཁན་ཡོད་ནི་ང་ཚོ་ཤ་སྐམ་ད་ལྟ་བས་available ཡོད་རེད། ཨ་ནི་main chef དེ་ནང་ལ་བསྡད་ཡོད་རེད་ཡ། ཤ་སྐམ་དེ་available ཡོད་རེད། ཨ་ནི་ཤ་སྐམ་དེ་ངས་སུབ་ལ་པར་བཞག་བཞག་གོ། ཨ་ནི་ང་ཡ་ཡིན་ན་ང་ཚོ་Instagram ནང་contact བྱེད་ན་འགྲིག་གི་རེད། འོ་དེ་ལ་ཡིན། ཨ་ནི་ད་ད་རིང་ག་རེ་ང་ཚོ་ཁ་སང་ཨ་ཅག་ལ་ང་རང་ཚོ་ཨ་ཅག་ཆེ་ཤོས་ཡོད་ར། ཨ་ཅག་ཆེ་ཤོས་ལ་གནས་ཚུལ་སྡུག་ཅག་ཅིག་བྱུང་ཤག་ར། ད་ཨ་ཅག་ལ། ང་ཚོ་མི་ལ་དེ་རྙོག་དྲ་ཚ་དེ་བི་ཌིའོ་བཟོས་དེ་ར་ཁོ་མེ་སེ་ཇི་ཅིག་ལས་ཤི་དེ་ག་བྲིས་ཤག་ལས་ར། འོ་དེ་ཏིས་ཅིག་དེ་ཆ་ས། ཨ་ནི་ལ་དེ་འདྲ་ད་ཡང་འགྲོ་ཡ་ལེགས་དེ་རིང་། ཨ་ལས། འོ་དེ་ཡ་ད་ང་ཚོའི་ཨ་ཅག་ཡི་ད་vlog ནང་ལ་ཤར་ན་ཡ་ཡིན་ནི་ང་ཡི་ད་ང་རང་ཚོ་པའི་ལག་འོག་ལས་བྱོས་ད་ཁ་ལ་ན་ཨ་ཅག་མོ་རང་ཅིག་ད་channel མིང་ཡོད་རེད་དེ་བུ་མོ་སོན་ཆུ་ལ་ནི་རེད་ཡ། བུ་མོ་སོན་ཆུ་vlog ལ་ནི་རེད་ར་ཡ། ཨ་ནི་ཁ་སང་ཁ་ལ་འོ་རེད་ད། སི་ཀེམ་འགྲོ་ཅིག་བྱུང་ཤག་ར། ད་རྒྱ་དེ་མ་རབས་ར་བསམ་བློ་ཡག་པོ་བཏང་ན་ཡོད། ཨོན་ལན་དེང་སང་ང་ཚོ་ཨོན་ལན་ཅ་ལག་མངགས་ཡོད་ཡ། ཨོན་ལན་ཅ་ལག་མངགས་ཡོད་ཨ་ནི་ཌེ་ལི་ཝ་རི་མི་ནང་ལ་སླེབས་ཡོད། H&M འགྲོ་ད་Flipkart འགྲོ་ད་Amazon འགྲོ་མངགས་ཡོད་ཡ། འོ་དེ་མངགས་དུས་ཙམ་པ་ད་ཨོན་ལན་ཅ་ལག་གལ་སྲིད་པི་རི་པེ་ཌི་ཡིན་ན་རྒྱ་གར་ཡི་ལས་ར་པི་རི་པེ་ཌི་རེད་ཤག་ཨ་ནི་པེ་ས་སྤྲད་འོང་མ་རག་ཡ། རྒྱ་གར་ཚོ་ལོ་སྟོབས་ན་དེ་ལས་ཀ་བྱུང་འདུག་རེད། ཌེ་ལི་ཝ་རི་ལས་ཀ་བྱུང་རེད། ཨ་ནི་ཌེ་ལི་ཝ་རི་ལས་ཀ་བྱེད་ན་ཧ་གོ་གོ་ར། ད་པི་རི་པེ་ཌི་ཡིན་ན་པི་རི་པེ་ཌི་རེད་ཤག་ལས་བྱོས་ད། ཨ་ཅག་ལགས་འདི་དགོང་དག་ཚེ་ནང་སྟེ་མ་མེ་སེ་ཇི་ལེན་ཟེར་ར། རེད་ད། མཚན་འདི་ནས་མེ་སེ་ཇི་ལེན་ཟེར་ཨ་ཅག་ལགས་ཡ། མཚན་འགྲོ་མེ་སེ་ཇི་ལེན་ཨ་ནི་ཁྱོད་ཅ་ལག་དེ་སླེབས་ས་འདུག་ལ་རེད་ཁ་རེད། ཅ་ལག་ཌེ་ལི་ཝ་རི་བྱ་ལེ་རེད། དགོང་དག་ཚེ་ནང་ལ་ཡ། ཌེ་ལི་ཝ་རི་བྱ་ལེ་ད་ཅ་ལག་ཡ། ཞེ་ན་གདོང་པ་ཐང་པོ་ར་རྒྱ་གར་ལ་དེ་དེང་སང་ཡ་དངོས་གནས་རེད་ར། ད་ལྟ་ང་རང་ཚོ་ཨིན་དེ་གཅིག་གནས་ཚུལ་དེ་ཨིན་དེ་རུ་ཞིག་འགྲོ་དུས་ད་སི་ཀེམ་བྱེད་མཁན་ཕོན་མང་པོ་སླེབས་ཤག་ཁྱོད་བུ་མོ་ཨིན་དེ་འཇུས་ཤག་ཨིན་དེ་བྱས་ཤག་ལན་པེ་ཤ་འདི་གམ་ཁྱོད་ཤོག་ལན་ཚང་མ་ཧ་གོ་དོ། འོ་འདི་གཅིག་པུ་མ་རེད་ད་ལོ། ང་རང་ཚོ་གི་སབ་སི་ཀ་རའི་བར་ཚང་མ་ལ་བོད་རིགས་སྤུན་ཟླ་ཡོངས་ལ་ང་ཚོ་གི་ཕན་འགྲོ་ཞིག་ཐོགས་རེད་བསམ་ནས་ང་ཚོ་གཉིས་ད་ད་རིང་ཨིན་དེ་རུ་ཞིག་ལ་ཡིན་པ། ཁ་ཅིག་ལ་ང་རང་ཚོ་རང་ལ་བྱུང་རྒྱུ་སྐད་ཆ་རེད་ད། ཨ་ཅག་རང་ལ་བྱུང་དོ། ཌེ་ལི་ཝ་རི་བོའི་དེ་ཅ་ལག་མ་ཁྱེར་ནས་སླེབས། ཨ་ཅག་འགྲམ་ལ་སླེབས་ར་ཡ། ཅ་ལག་སང་ཉིན་ཁྱེར་ནས་སླེབས་དགོས་ལ་རེད་ཁ་རེད། ད་ག་མ་དེ་ཨི་རི། ཨོ་ཅ་ལག་དེ་ཨི་རི་རུ་རེད་ཤག་ཡ། ད་དེ་ཁ་ལོ་རེད། དགོང་དག་ཚེ་ན་ལ་མེ་སེ་ཇི་སླེབས་ཤག་དགོང་དག་ཚེ་ན་ལ་ད་ང་ཅ་ལག་རྐྱང་ང་སླེབས་ཡོད་ལབ་ཤག་ཌེ་ལི་ཝ་རི་མི་དེ་ཡ་ཡ། ཨ་ནི་ཚེ་ན་ལ་ཁོང་ཚོ་ཨི་ཝི་ནིང་ཝོག་འགྲོ་ཡི་ས་ར། ད་བ་ལུ་བ་ལ་དེ་མ་ལ་ཨི་ཝི་ནིང་ཝོག་འགྲོ་འགྲོ་སྐོར་དགོང་དག་ཚེ་ན་དེ་མ་ར་ཡ། ཝོག་འགྲོ་རེད་ཟེར་བ་མོ་ད་ཨ་ཅག་ད་ད་གྲོགས་མོ་དེ་འདྲ་མང་གྲོགས་མོ་གཉིས་སུ་མི་ཡོད་ལབ་ས་ར་ཡ། ཨ་ནི་ཨ་ཅག་བསམ་པ་ལ་ད་མོ་ར་སྤུ་གུ་ལ་ཇུ་ཏ་མངགས་དོ་ཡ། ད་ཇུ་ཏ་དེ་ཡིན་གྱི་རེད་བསམ་དོ། ཡང་ཨ་ཅག་ཅ་ལག་མངགས་རྒྱུ་དེ་ལི་ཊལ་ཇོའི་ལབ་དེ་ཅིག་ཡོད་ཨ། ད་ད་ག་མི་འགྲོ་ད་སྤུ་གུ་བ་ཞིག་པྲོ་ཊིན་ཤེག་འགྲོ་ཅིག་ཨ། འོ་དེ་མངགས་དོ། འོ་དེ་མངགས་དུས་མོས་པེ་མེན་ཊི་སྔོན་ནས་བྱིན་ཚར་ད། པེ་མེན་ཊི་སྔོན་ནས་བྱིན་ཚར་ཡ། པི་རི་པེ་ཌི་འོ་དེ་ཅ་ལག་དེ་ཡ། ད་ཨ་ཅག་བསམ་པ་ལ་ཅ་ལག་གཞན་པ་རེད་བསམ་དོ། ཨ་ནི་དགོང་དག་ཚེ་ན་ནང་ལ་མི་ཡག་པོ་མཐོང་གི་མི་འདུག་ལབ་ས་ར་ཡ། མི་ཡག་པོ་མ་མཐོང་ཨ་ཅ་ལག་སྤྲད་སོང་ཟེར། རྒྱ་གར་དེ་གལ་སྲིད་པི་རི་པེ་ཌི་ཡིན་ན་པི་རི་པེ་ཌི་ཡིན་ལབ་ནས་ལབ་གོ་ར། ད་ཨོན་ལན་རྒྱ་གར་པི་རི་པེ་ཌི་ཡིན་ལབ་ན་ཨོ་ད་ཅ་ལག་པེ་ཤ་སྤྲད་ས་རེད། འདི་འདི་ཡ་ལབ་ནས་སྤྲད་ར། ཨ་ནི་འགྲོ་ཤེས་རེད་ཡ། རྒྱ་གར་དེ་མ་རབས་ཧམ་པ་ར་ཡ་མ་རེད། ཨ་འདི་ཟས་འགྲོ་ད་ཨ་འདི་རོ་ལྟོགས་སྣང་གི་ཡོད་ཡ། རྒྱ་གར་དེ་ཧམ་པ་ཤེས་ནི་ཡོད་ཡ། པི་རི་པེ་ཌི་མ་རེད་ཟེར། ཅ་ལག་དེ་ལ་པེ་ཤ་སྒོར་མོ་800་ཧ་ཅང་ཅིག་རེད་ཤག་ གད་རྒྱག་ག་ཚོད། པི་རི་པེར་བྱེད་མི་འདུག་ལ་ར་ད་ཞེ་རང་ལ། པི་རི་པེར་བྱེད་མི་འདུག་གད་རྒྱག་ག་ཚོད་བྱེད་ཀྱི་ཤག་ཟེར་ཡ། ཨ་ནི་ང་ཚོ་ཨོན་ལན་ཅ་ལག་ཡིན་ན་པེ་ཤ་བཏང་དུས་ཨོན་ལན་H&M ཀམ་པ་ནི་ལ་འགྲོ་ཡ། ཨོན་ལན་པེ་ཤ་བཏང་དུས་ཡ་ཁོ་རང་མིང་ལ་ཨན་མོལ། ཨན་མོལ། ག་རེ་ཅིག་རེད་ཤག་མིང་འདི་ཡ་རྒྱ་གར་འདི་ཡ། འོ་འདི་མིང་ཁོ་རང་ཅིག་སི་ཀེ་ནར་ཀོཌ་སྟོན་དང་ཁོ་རང་སི་ཀེ་ནར་ཀོཌ་སྟོན་ནི་ཨ་ཅག་གི་པེ་ཤ་བཏང་དང་། པེ་ཤ་བཏང་ཨ་ཕྱིན་ནི་ཨ་ཅག་ནང་ལ་སླེབས་ད། མིག་ལྟ་ཡིན་པས་ཅ་ལག་མིག་ལྟ་ར་ཅ་ལག་ཁ་པེ་ར། ལི་ཊལ་ཇོའི་ལ་ཤག་ཟེར་ར་ལི་ཊལ་ཇོའི་ཅ་ལག་པེ་ཤ་སྤྲད་ས་ཡིན་ནི་ད་ག་ཅི་ཡིན་ན་ལ་ད་ག་ཅི་ཡིན་ན་བསམ་དང་ཨ་ཅག་བསམ་པ་ལ། ཨ་ཅག་བསམ་པ་ལ་ད་ག་རེ་ཅ་ལག་ནེག་སི་ཅ་ལག་ཇུ་ཏ་ལྔ་རྒྱུ་འདི་རེད་བསམ་དང་ཇུ་ཏ་ལྔ་དང་སྤུ་གུ་གཉིས་ལ་ཇུ་ཏ་གཉིས་ལྔ་དང་གཉིས་ལྔ་ནི་ཨ་ནི་གཅིག་ཨ་ནི་འོ་དེ་འདྲས་རེད་ཤག་ཡ། ད་དོན་དག་གཙོ་བོ་ག་ལ་ཡོད་ལབ་ཡ། དེང་སང་ཨོན་ལན་དུ་ཡ་ཕ་རོཌ་བྱེད་འདུག་ར་ཡ། ཨོན་ལན་རྒྱག་ག་ཌི་ལི་ཝ་རི་རྒྱག་ག་ཡ་ཕ་རོཌ་བྱེད་འདུག་ཡག་པོ་གཟབ་གཟབ་བྱེད་ནས་སོ་སོའི་པི་རི་པེ་ཌི་བྱེད་ཟེར་ན་པི་རི་པེ་ཌི་བྱེད་ས་ཡིན་ལ། ད་ལཱ་སི་ལ་ག་ཅིག་བྱེད་ཡ་ནི་པེ་ཤ་དེ་ཁ་ར་ར། ར་རེད་བས། ལཱ་སི་ལ་ཇུམ་ཤེས་ད། ལཱ་སི་ལ་ཡ་ག་ཅིག་ལས་ད་ཡ་ཨ་ཅག་རུམ་ནང་ལ་སླེབས་ཨ་ནི་ཅ་ལག་དེ་ཨོན་ལན་པི་རི་པེ་ཌི་བྱེད་ས་ཤག་ངའི་པེ་ཤ་གོ་ནི་ཌ་བལ་སྤྲད་ད་ག་ཅིག་ཡིན་ན་རེད་བསམ་དང་མོ་རང་བསམ་པ་ལ་དོགས་པ་ཅིག་ཟ་ར། ཨ་ཅག་ཡོད། དོགས་པ་དེ་ཟ་ནི་ལམ་སང་ལི་ཊལ་ཇོའི་ཀམ་པ་ནི་དེང་སང་ཡ་ཅ་ལག་ང་མོ་ལ་ལམ་སང་ཝ་ཊི་སེབ་ནང་མེ་སེ་ཇི་སླེབས་དོ་ཡ། ཁོ་ཀམ་པ་ནི་གི་ཝ་ཊི་སེབ་ནང་མེ་སེ་ཇི་སླེབས་ཡ། ཝ་ཊི་སེབ་ནང་མེ་སེ་ཇི་སླེབས་དུས་ཀམ་པ་ནི་ལ་ཨ་ཅག་གི་མེ་སེ་ཇི་བཏང་དོ་ཡ། ཨ་ནི་ངེད་ཀྱི་ལི་ཊལ་ཇོའི་ཀམ་པ་ནི་ལི་ཊལ་ཇོའི་ག་ཅིག་པེ་ཤ་སྤྲད་ས་ཡིན་ད་དེ་ག་རེ་ང་ད་ལྟ་ཨོན་ལན་རྒྱ་གར་གྱི་པེ་ཤ་གོ་ནི་ལེན་སོང་ཟེར་ལབ་དོ། ཨ་ནི་ཁྱོད་ཀྱི་QR ཀོཌ་བཏང་རྒྱུ་དེ་ག་རེ་སི་ཀེ་ནར་པར་ཡོད་ལབ་ཟེར་ཡ། ཨ་ནི་སི་ཀེ་ནར་པར་ཡོད། ངེད་ཀྱི་དེ་ཨན་མོལ་ཤོག་ལ་ཡིན་ན་ཞིག་རེད་ཞིག་མིང་ཡོད། ཁོ་ལ་བཏང་ཡིན་ལབ་དོ། ཨ་ནི་ཁོ་ལ་བཏང་ཡིན་ལབ་དུས་བསམ་པ་ལ། ཁོ་ལ་བཏང་ཡིན་ལབ་དུས་བསམ་པ་ལ་ཡ་ཨ་ལས་ད་དེ་རྒྱ་གར་དེ་གི་པེ་ཤ་ཐེ་བ་དེ་ཤག་ལབ་ཤག་ད། རྒྱ་གར་དེ་གི་རྒྱ་གར་དེ་ལ་ཕོན་བཏང་དང་ཀམ་པ་ནི་གི་རྒྱ་གར་དེ་ལ་ཕོན་བཏང་། ཨ་ནི་ཨེ་འདི་ལ་ཤི་ད་ཁྱོད་ད་ལྟ་རང་བུ་མོ་མཉམ་དུ་ལ་ཀོན་ཊེག་བྱེད། ཀོན་ཊེག་བྱས་ནས་ཁྱོད་ཁོ་ལ་བུ་མོ་དེ་ལ་མགོ་ན་ལ་སོ་རི་ལ། ཁྱོད་རང་གི་ནོར་འཁྲུལ་རེད། ཁྱོད་ད་ལྟ་བར་དུ་ཨེ་འདྲ་ག་འདྲ་བྱེད་ཡིན་པས་ལབ་ནས་ཀམ་པ་ནི་གི་ཡོ་མོ་ལ་ཁོ་ལ་མེ་སེ་ཇི་ཤུགས་ཆེན་པོ་སླེབས་ད། ཤུགས་ཆེན་པོ་སླེབས་དུས་ཙམ་པ་ལ་ཁོ་གི་ལམ་སང་ཨ་ཅག་ལ་ཕོན་སླེབས་རེད། ཕོན་སླེབས་ནས་ཡ་ཨ་ནི་ཨ་ཅག་གི་རི་ཀོར་ཌིང་བྱེད་ཤག་ར། རི་ཀོར་ཌིང་བྱེད་ཤག་ཕོན་སླེབས་དུས་ཙམ་པ་ལ་ད་ཨ་ཅག་གིས་ལབ་ད་ཁྱོད་ཨ་ནི་ངའི་པེ་ཤ་པི་རི་པེ་ཌི་བྱེད་ས་ཡིན། ཁྱོད་ང་པེ་ཤ་ག་འདྲས་ལེན་ཡིན་ལབ་ཤག་ཁོ་ཡིས་ད་ཁ་ལོ་ར་ང་ནོར་འཁྲུལ་ཤོར་ཤག་དགོངས་དག་དགོངས་དག་ང་ནོར་འཁྲུལ་ཤོར་ཤག་ང་བློ་སྟོབས་ན་ལས་ཀ་བྱེད་ཡོད། ང་ཨེ་འདྲ་བྱེད་ཡིན་མེད་ལ། བློ་སྟོབས་ན་ལས་ཀ་བྱེད་ཡིན་ན་པི་རི་པེ་ཌི་དང་ཨོན་ལན་འདི་ཧ་གོ་གི་ར་ཡ། པི་རི་པེ་ཌི་དང་པེ་ཤ་སྤྲད་མི་དགོས་ད་ཧ་གོ་ཡ་ཡིན་ར། ཀེ་ཤ་ཨོན་ཌེ་ལི་ཝ་རི་ན་ཀེ་ཤ་ཨོན་ཌེ་ལི་ཝ་རི། པི་རི་པེ་ཌི་ན་པི་རི་པེ་ཌི། ང་ཚོ་གཞིས་ཆགས་ད་ལྟ་བར་དུ་ཨོན་ལན་རྒྱག་ག་མང་པོ་ཡོད་རེད་ཡ། སྙིང་རྗེ། པི་རི་པེ་ཌི་ན་པི་རི་པེ་ཌི་རེད་ལབ་ར་ད་ར་ད། ཧ་ནི་མ་ལ་ག་འདྲ་ཡོད་ན་ག་ཤ་ཡ། འོ་དེ་སྐུ་མཁྱེན་ས་ད་ལས་ག་རེ་མི་ཚང་མ་བོད་རིགས་སྤུན་ཟླ་ཚང་མ་ཡོད་ད་ཁ་ལོ་རེ་གང་གཟབ་གཟབ་བྱས་ནས་བསྡད་རོགས་བྱེད། དེང་སང་ཞེད་སྣང་ཚ་པོ་དཔེ་འདུག་སྤྱི་ཚོགས་དེ་དཔེ་འགོ་དུ་འགྱུར་བ་འགྲོ་འདུག་ར་ཡ། རྒྱ་གར་ད་ག་རེ་ཡིན་ན་ཐོག་ལ་ད་མང་དྲགས་ནི་ར། ཞེད་སྣང་ར། དཔེ་འགྱུར་བ་འགྲོ། དེང་སང་ཨོན་ལན་རྒྱ་གར་དེ་ཚོས་དཔེ་ད་ཕ་རོཌ་བྱེད་འདུག་ཡ་ཡ། ཨ་ནི་བསམ་བློ་ཡག་པོ་དང་ཅ་ལག་དེ་གལ་སྲིད་པི་རི་པེ་ཌི་ཡིན་ན་པི་རི་པེ་ཌི་ཡིན་ན་ད་ཧ་གོ་ར། སོ་སོ་པི་རི་པེ་ཌི་བྱེད་ན་སོ་སོ་པི་རི་པེ་ཌི་བྱེད་ཡིན་ལབ་ཡ། རེད་རེད། སྣང་བ་མ་འཁྲུལ་བ་བྱེད། ད་ང་ཚོ་ཨ་ཅག་འགྲོ་ན་ཡིན་བྱེད། ད་མོ་ར་ཅ་ལག་གཞན་པ་ལེའུ་དེ་དགོང་དག་ཚེ་ན་སླེབས་དང་དགོང་དག་ཚེ་ན་ལ་ན་མཐོང་གི་མ་ར། འོང་དེ་གི་སྣང་བ་མ་འཁྲུལ་བ་བྱེད། གང་གཟབ་གཟབ་བྱེད་ནི་ད་ལྕགས་པོ་བྱེད་རོགས་བྱེད་མ་རེད་ཨ། ས་ཆ་ག་ནས་ག་ས་ལ་ཡོད་མཁན་ཚང་མ་ལ་འོང་དེ་ཤེས་ངེས་གྲོས་ག་ཅི་ལ་ན། ད་ང་ཚོ་ཡིན་ལ་ན་ཡང་ང་རང་ཚོ་སབ་སི་ཀ་རའི་བར་ཡོད་རེད། བི་ཝར་སི་ཡོད་རེད། དེ་ཚོ་གི་ལྟ་གི་རེད། དེ་ཚོ་ཡི་ལྟ་ནི་ད་ཧ་གོ་གི་ར་མ་རེད། ཁ་ཤས་ཧ་གོ་ན་ད་ཡག་པོ་རེད། ང་ཚོ་ཡི་གཅིག་ལ་ཕན་ཐོགས་ར་ཕན་ཐོགས་འགྲོ་གི་ར། ད་ཁ་ཤས་ལ་ཡོང་སྲིད་པ་ད་ཡོང་མ་སྲིད་པ་ལ་ཐོན་ཡ་ཡོད་མ་རེད། གཅིག་གཉིས་གསུམ་ལ་ད་ཡོང་སྲིད་པ་རེད། འདྲ་རོ་གཅིག་པ་གཅིག་རྐྱང་ཡོད། འོ་དེ་ཆེད་དུ་ལ་ཡིན། ཨ་ནི་གཅིག་ག་ལབ་བསམ་སོང་ལས་ཁོང་ཚོ་གི་སི་ཀེམ་བྱེད་མཁན་ད་སི་ཀེམ་ལ་ནི་ད་གཅིག་པ་རུ་གོ་བརྡ་ཡོད་ར། མི་ཕར་ཕྱོགས་ཀྱི་ར་ཞེད་སྣང་ལ་མི་དེང་སང་ཌེ་ལི་ཝ་རི་བོའི་དེ་ཚོ་པས་ཨིན་དེ་ཆགས་འགྲོ་གོ་ར། ད་མི་ནག་འཁྲུག་འགྲོ་ཡོད་ཀྱི་ར་ཁོ་རང་ཚོ། ཕྱི་ནས་པེ་ཤ་བཏང་བ་ལ་ར། པེ་ཤ་གུ་གལ་པེ་ཆོར་དེ་ག་ས་ད་འདི་རྒྱ་གར་དེ་ཡོད་ཨ་ཞེད་སྣང་ས་ར། དངུལ་དེ་ཡོད་རང་རྐྱ་མི་དེ་གུ་གལ་པེ་བཏང་དགོས་ལ་ལ་རེད་ལ་སུ་ཡ་བཏང་རེད་ལ། མི་དེ་ལ་ལ་རེད་ཡ། ད་མ་ལ་ན་མི་དེ་ང་ཚོ་ཚུར་ལོག་མ་ར་ད་ཞེད་སྣང་ར། ཧན་ཅི། མི་དེ་བྲེལ་ལ། ཨེ་ས་བ་ལ། མ་རེད་ཁོ་སྨྱོན་པ་རེད་འགྲོ། ཨ་ནི་ད་གཞན་པ་ཨིན་དེ་རོ་གཅིག་པུ་ཡི་མ་ཡོང་ཡ་བྱས། ཨ་ནི་ཌེ་ལི་ཝ་རི་མི་དེ་ཚོས་ལི་དོ་ང་ཅ་ལག་དྲན་པ་བྱེད་ཤག་པི་རི་པེ་ཌི་མ་བྱེད་ངེས་ནོ་རེད། ང་ཅ་ལག་དྲན་པ་བྱེད་ཤག་ཅ་ལག་ངས་སང་ཉིན་སྐྱེལ་ལ་དགོས། ད་ལྟ་ང་པེ་ཤ་བཏང་ཤག་ཞུ་ལབ་ན། དེ་ཚོ་རྩ་བ་ཉིད་ནས་མ་བཏང་རོགས་བྱེད་ལོ། དེ་ཚོ་དེང་སང་ཡ་དུས་ཚོད་དེ་ཨིན་དེ་རོ་འགྲོ་དེ་ཤི་ད་ཌེ་ལི་ཝ་རི་བོའི་དེ་ཚོ་གི་སི་ཀེམ་འགྲོ་བྱེད། ཅ་ལག་སང་ཉིན་ཁྱེར་ནས་སླེབས་དགོས། ད་ལྟ་པི་རི་པེ་ཌི་ངོས་ནས་བྱེད་ལབ་འགྲོ། འོ་འདི་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ད་ལྟ་ཡིན་ཅེ་ངའི་ཨ་ཅག་ད་ལྟ་བ་ལུ་བ་ལར་བསྡད་དགོས་རེད། མོ་རང་ཨིན་དེ་རོ་ཞིག་བྱུང་འདུག་ཨ། ཁ་སང་ཨ་ཅག་གིས་མོ་རང་བརྙན་ཐུང་ནང་བཤད་ཤག་ར། ད་ང་རང་པའི་ཤེས་ངེས་གྲོས། སང་ཉིན་གནངས་ཉིན་འདི་ནས་ཡ་ལ་ང་ཚོ་གི་ང་རང་ཚོ་གཞིས་ཆགས་ལ་ཡོང་སྲིད་པ་རེད། མི་བོད་པ་མི་ཚང་མ་ལ་ཨིན་དེ་ཆགས་སྲིད་པ་མ་རེད། འོ་བྱས་ནས་ད་གང་གཟབ་གཟབ་བྱེད་རོགས་བྱེད། དེང་སང་འཛམ་གླིང་སྡུག་དྲགས་ནས་ཡ། འཛམ་གླིང་ཡ་འཛམ་གླིང་དུས་ཚོད་འགྱུར་བ་འགྲོ་དང་མ་འགྲོ་འགྲོ་ར། མི་ལ་འདྲ་མ་འདྲ་བྱུང་གི་འདུག་ད་དཀོན་མཆོག་གསུམ་ཞེད་སྣང་ཚ་བོ་འདུག་ད། འོ་དེ་ལ་ངས་གྲོས་ར། ར་ཡིན་འགྲོ།